རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ཕྱི་ལོ་2020་ལོ་ལ་ཏོག་དབྱིབས་ནད་ཡམས་ལ་བརྟེན་ནས་སྤྱི་ཚོགས་རྒྱང་བཀྱེད་ཀྱི་སྐབས་སུ་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་ནས་མུ་མཐུད་དུ་འཛམ་གླིང་མི་མང་ལ་དྲ་ལམ་བརྒྱུད་དེ་ཆོས་འབྲེལ་མཛད་འཕྲིན་བསྐྱངས་ཡོད་ན་ཡང་། མི་མང་གིས་གོང་ས་མཆོག་བཞུགས་སྒར་ཕོ་བྲང་གི་ཕྱི་རུ་ཕེབས་ཡོད་པ་གི་སྐུ་པར་སོགས་མཇལ་རྒྱུ་མ་བྱུང་བར་ཡུན་རིང་པོ་འགོར་ཡོད། སྤྱི་ཟླ་11་གི་ཚེས་28་ཀྱི་ཉིན་ལ། གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་གངས་རི་ལ་རྒྱང་གཟིགས་མཛད་བཞིན་པ་གི་སྐུ་པར་ཁག་ཅིག་ཕྱི་ལ་ཐོན་པ་དེར་དད་ལྡན་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱས་པ་དང་། དྲ་ལམ་དུ་ཡང་འགྲེམས་སྤེལ་ཤུགས་ཆེན་པོ་བྱས་སོང་། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གི་ཆེད་དུ་ང་ཚོས་སྐུ་པར་དེ་ཚོ་ཕྱོགས་བསྒྲིགས་བྱས་ཡོད། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། སངས་རྒྱས་ཀུན་གྱི་རབ་ཏུ་ཡོན་ཏན་དམ་པ་ཀུན་གཟིགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་མཛད་ལ་ཕྱག་འཚལ་བསྟོད། བོད་པས་བོད་པའི་གློག་བརྙན་འཁྲབ་ཁྲིད་པ་ལ་རྒྱབ་སྐྱོར་དང་། བོད་པས་བོད་པའི་གློག་བརྙན་འཁྲབ་སྟོན་པ་ལ་རྒྱབ་སྐྱོར་གྱི་ཆེད་དུ། བོད་པ་ཚོས་དྲ་ལམ་ནས་བོད་ཀྱི་གློག་བརྙན་ལ་མཉམ་དུ་ལྟ་སའི་དྲ་ཚིགས་ཤིག་ངོ་སྤྲོད་ཞུ་གི་ཡིན། tibetfilms.com་ཞེས་པའི་དྲ་ཚིགས་འདིའི་ནང་དུ་སྤྱི་ཟླ་12་ཀྱི་ཚེས་3་ནས་ཚེས་13་བར་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་15་ཙམ་གྱིས་བཟོས་པའི་གློག་བརྙན་མ་འདྲ་བ་30་ལྷག་ལ་དྲ་ངོས་འདི་རང་ནས་ལྟ་ཐུབ་ཀྱི་འདུག་གློག་བརྙན་ལ་ལྟ་བའི་སྐབས་སུ་རིན་གོང་ཆུང་ཆུང་ཞིག་ལེན་གྱི་ཡོད་ཀྱང་། རིན་གོང་དེ་གློག་བརྙན་འཁྲབ་ཁྲིད་པ་རང་གི་ལག་ཏུ་འབྱོར་བཞིན་པ་རེད། གོ་སྒྲིག་པས་བཤད་ན། འདི་ནི་བོད་པ་ཚོས་བོད་པའི་གློག་བརྙན་བཟོ་མཁན་རྣམས་ལ་བོད་པ་རང་གིས་རྒྱབ་སྐྱོར་བྱ་རྒྱུའི་གོ་སྐབས་ཤིག་ཡིན་པ་རེད། ནུབ་ཕྱོགས་ཀྱི་ཊུའི་ཊར་དྲ་ཚིགས་ངོས་སུ་རྒྱལ་ཁབ་སོ་སོའི་གྲོས་ཚོགས་འཐུས་མི་ཚོས་སྣེ་ཁྲིད་པའི་ཐོག་ནས་རྒྱལ་སྤྱིའི་དྲ་དམངས་ཀྱིས་མཉམ་འབྲེལ་གྱི་ངང་རྒྱ་ནག་གི་ཇག་པ་ལྟ་བུའི་བྱ་སྤྱོད་དེ་མཚམས་འཇོག་ཡོང་ཐབས་ལ་ངོ་རྒོལ་བྱ་དགོས་ཞེས་དྲ་ལམ་དུ་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་བཞིན་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲོའུ་ལི་ཅན་ཡིས་ཊུའི་ཊར་དྲ་ཚིགས་ངོས་སུ་ཨོ་སི་ཁྲེ་ལི་ཡ་གི་དམག་དོན་དང་འབྲེལ་བའི་པར་རིས་རྫུན་མ་ཞིག་འགྲེམས་སྤེལ་བྱས་པ་དེ་ལ་ཨོ་སི་ཁྲེ་ལི་ཡས་སྐྱོན་བརྗོད་བྱས་སྐབས། རྒྱ་ནག་གིས་ཨོ་སི་ཁྲེ་ལི་ཡར་ཚོང་འབྲེལ་གྱི་ཐབས་ཇུས་འོག་ནས་འཇིགས་སྣང་སྐུལ་བའི་བྱ་སྤྱོད་ལ་ནིའུ་ཛི་ལན་དང་ཧྥ་རན་སི་སོགས་ཀྱིས་སྣེ་ཁྲིད་དེ་ཨོ་གླིང་གི་རྒྱབ་ཏུ་ལངས་པ་དང་། དེའི་རྗེས་ཨ་མི་རི་ཀ་དང་ཉི་ཧོང་། དབྱིན་ཡུལ་བཅས་ཀྱི་གྲོས་ཚོགས་འཐུས་མི་ཚོས་Stand with Australia, Solidarity with Australia་བཅས་ཀྱི་སྦྱར་བྱང་འོག་རྒྱལ་ཁབ་20་ལྷག་གི་གྲོས་ཚོགས་འཐུས་མི་ཚོས་དམངས་གཙོའི་རྒྱལ་ཁབ་ཁག་གི་ནང་དུ་རྒྱ་ནག་གཞུང་གིས་ཇག་པ་ལྟ་བུའི་བྱ་སྤྱོད་སྤེལ་བཞིན་པ་དང་ལེན་བྱ་རྒྱུ་མིན་པ་དྲ་ལམ་དུ་ལས་འགུལ་སྤེལ་བཞིན་འདུག་རྒྱ་ནག་གིས་ཨོ་གླིང་གི་རྒུན་ཆང་ལ་སྒོ་ཁྲལ་སྤར་བར་འཛམ་གླིང་མི་མང་གིས་སྤྱི་ཟླ་12་པའི་ནང་དུ་ཨོ་སི་ཁྲེ་ལི་ཡས་བཟོས་པའི་རྒུན་ཆང་ཉོས་ནས་འཛམ་གླིང་མི་མང་ཨོ་སི་ཁྲེ་ལི་ཡའི་གཞུང་མང་གཉིས་དང་མཉམ་དུ་ཡོད་ཅེས་རྒྱ་ནག་ལ་རྒོལ་ལན་སློག་བཞིན་འདུག་རྒྱ་ནག་དམར་ཤོག་གཞུང་གིས་བོད་ས་བཙན་འཛུལ་བྱས་པའི་རྗེས་སུ་ཐབས་ལམ་འདྲ་མིན་སྤྱད་དེ་བོད་མི་ཚོ་ཆབ་སྲིད་ཀྱི་དྲིལ་བསྒྲགས་ལག་ཆ་ལ་བེད་སྤྱོད་གཏོང་གི་ཡོད་པ་དང་། བོད་ཀྱི་བླ་མ་དང་དགོན་སྡེ་གྲྭ་ཚང་ཁག་ཡིན་ན་ཡང་ཆབ་སྲིད་ཀྱི་དྲིལ་བསྒྲགས་ལག་ཆ་ལ་བེད་སྤྱོད་གཏོང་གི་ཡོད་པ་དེ་གསར་བ་གང་ཡང་མ་རེད། ད་ལྟ་རྒྱ་ནག་གཞུང་གིས་ཤེས་ཡོན་དང་རིག་རྩལ་གྱི་ཐད་ནས་སྐད་གྲགས་ཆེན་པོ་ལྡན་པའི་བོད་ཀྱི་ན་གཞོན་ཚོ་བེད་སྤྱོད་བཏང་ནས་ཆབ་སྲིད་ཀྱི་དྲིལ་བསྒྲགས་སྤེལ་བཞིན་འདུག་དཔེར་ན། ཉེ་བའི་ཆར་དྲ་ལམ་ཧྲིལ་བོ་ནས་སྐད་གྲགས་ཆེན་པོ་བྱུང་བ་ལི་ཐང་ནས་ཡིན་པ་བསྟན་འཛིན་ལགས་ཀྱང་ད་ལྟའི་ཆར་རྒྱ་ནག་གཞུང་འབྲེལ་གྱི་ཐོག་ནས་ཆབ་སྲིད་ཀྱི་དྲིལ་བསྒྲགས་ལག་ཆ་ལ་བེད་སྤྱོད་གཏོང་གི་ཡོད་པ་དང་། ཡང་ཁུ་ཚུར་གྱི་ལུས་རྩལ་འགྲན་བསྡུར་བ་བསོད་ནམས་དར་རྒྱས་ལགས་ཀྱི་དྲག་རྩལ་སྦྱོང་ས་མགོན་པོ་དྲག་རྩལ་ཁང་གི་དྲག་རྩལ་བ་ཚོ་ཡང་རྒྱ་ནག་གི་རྒྱལ་ཁབ་སྲུང་སྐྱོབ་བྱེད་མཁན་གྱི་དམངས་དམག་གི་ཁོངས་སུ་གྱུར་ཡོད་པ་རེད་འདུག་ལི་ཐང་ནས་ཡིན་པ་ཕོ་གསར་བསྟན་འཛིན་ལགས་ད་ལྟ་ད་དུང་མུ་མཐུད་ནས་དྲ་ལམ་དུ་གླེང་གཞི་ཆགས་བཞིན་པའི་ཁྲོད་དུ། ལི་ཐང་རྫོང་ཡུལ་སྐོར་ལས་ཁུངས་ཀྱིས་བསྟན་འཛིན་གྱི་འཚོ་བ་བརྗོད་གཞི་བྱས་ཏེ་ལི་ཐང་གི་ཡུལ་སྐོར་ལ་དམིགས་པའི་བརྙན་ཞིག་བཟོས་པའི་རྗེས། རྒྱ་རིགས་དྲ་དམངས་ཀྱིས་བསྟན་འཛིན་ལགས་བོད་ནས་མིན་པར་སི་ཁྲོན་ནས་ཡིན་པ་ཤེས་སོང་ཞེས་གླེང་གཞི་བཟོས་སོང་། རྒྱ་རིགས་ཁ་ཤས་ཀྱིས་བོད་མདོ་དབུས་ཁམས་གསུམ་ཟེར་བ་ནི་ཏཱ་ལའི་རུ་ཚོགས་ཀྱིས་ཁ་བྲལ་ལ་རྩོད་ལེན་བྱེད་བཞིན་པའི་བོད་དེ་རེད་ཅེས་ལ་སོགས་པ་བཤད་པའི་སྐབས་སུ་ཡི་གེ་དེ་ཚོ་ནག་བསུབ་བཏང་སོང་། ཡང་བསྟན་འཛིན་གྱི་ལག་ཏུ་རྒྱ་ཡིག་གིས་སི་ཁྲོན་ཞེས་བྲིས་ཡོད་ས་གི་སྦྱར་བྱང་བྲིས་ཡོད་པའི་པར་རིས་ཤིག་གཞུང་འབྲེལ་གྱི་ཐོག་ནས་འགྲེམས་སྤེལ་བྱེད་བཞིན་པ་དང་། གཞུང་གི་གསར་ཁང་ཁག་གིས་བསྟན་འཛིན་ནི་གཞུང་གི་བདག་པོ་བརྒྱབ་པའི་མི་ཡིན་ཚུལ་སོགས་བསྒྲགས་ཏེ། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དྲིལ་བསྒྲགས་ལག་ཆ་ལ་བེད་སྤྱོད་བཏང་ནས་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་ཁག་ཏུ་དྲིལ་བསྒྲགས་ཆེན་པོ་བྱེད་བཞིན་འདུག་དེ་བཞིན་ཡང་རྒྱལ་སྤྱིའི་ཁུ་ཚུར་འགྲན་བསྡུར་གྱི་ཁྲོད་དུ་བོད་ཀྱི་གློག་རྒོད་ཅེས་མིང་བཏགས་ཡོད་པའི་བསོད་ནམས་དར་རྒྱས་ལགས་ཚུད་དེ་ད་དུང་རྒྱལ་ཁ་བླངས་པ་དེ་ལ་བོད་ཕྱི་ནང་གཉིས་ནས་བོད་མི་ཚོས་དགའ་བསུ་ཆེན་པོ་ཅིག་ཐོབ་ཡོད་ན་ཡང་། ཉེ་ཆར་རྒྱ་ནག་གཞུང་གིས་རྒྱ་གར་ལ་ས་མཚམས་ཀྱི་དམག་ཤུགས་མངོན་པའི་སྐབས་སུ་བསོད་ནམས་དར་རྒྱས་ཡོང་ས་མགོན་པོ་དྲག་རྩལ་ཁང་གི་ལུས་རྩལ་བ་རྣམས་རྒྱ་ནག་གི་མངའ་ཁོངས་སྲུང་མཁན་དམངས་དམག་གི་ཁོངས་སུ་ཞུགས་པ་དྲིལ་བསྒྲགས་ཤུགས་ཆེན་པོ་བྱས་པ་བཅས་ལ། ངོ་དེབ་དྲ་ཚིགས་སོགས་སུ་བོད་མི་ཚོས་བགྲོ་གླེང་ལྷུག་པོ་བྱེད་བཞིན་པ་བཅས། བོད་ལ་ན་གཞོན་སྐད་གྲགས་ཅན་ཞིག་བྱུང་བ་ཡིན་ན་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་དྲིལ་བསྒྲགས་ལག་ཆ་ལ་བེད་སྤྱོད་གཏོང་བཞིན་པ་དེ་ད་ལྟའི་ཆར་དོ་སྣང་བྱུང་གི་འདུག་རྒྱ་གར་གྱི་གསར་ཁང་The Times of India་ཡིས་གཟའ་འཁོར་འདིའི་ནང་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་དགྲ་ལྷ་ལགས་ལ། རྒྱའི་དྲ་དམག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ལ་རྒོལ་རྡུང་ཐེབས་ཀྱི་ཡོད་པའི་སྐོར་ནས་དྲི་བ་དྲིས་ལན་ཞིག་གནང་འདུག་དྲ་སྣང་གི་བོད་ཀྱིས་བསྟན་འཛིན་དགྲ་ལྷ་ལགས་ལ་ཁོང་གིས་ཞིབ་འཇུག་གནང་བའི་རྒྱའི་དྲ་དམག་གི་སྐོར་ལ་བཀའ་འདྲི་ཞུས་ཡོད། དེང་སང་ཨ་ནི་གཞུང་འབྲེལ་གྱི་ཚོགས་འདུ་ཁག་མང་པོ་ཅིག་དྲ་ཐོག་གླེང་མོལ་བྱེད་དང་བྱེད་བཞིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ཉེ་ཆར་ཆ་མཚོན་པ་ན་ཇི་ནི་ཝ་གླེང་སྟེགས་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཐད་གཏོང་རེད། དེ་འདྲའི་སྒང་ལ་ང་ཚོས་ཀྱི་ཞིབ་འཇུག་བྱས་བྱས་བལྟས་པ་ཡིན་པས་ན། ནམ་རྒྱུན་ནས་རྒྱ་ནག་གཞུང་གི་ཆེད་ལས་མི་སྣ་མང་པོ་ཅིག་སྐྱེད་སྲིང་བྱེད་ཀྱི་ཡོད་རེད། ཁོང་ཚོ་ལ་ཡོངས་གྲགས་ལ་སྒོར་སྲུང་ལྔ་ཡི་དམག་མི་ཟེར་བྱས་བཤད་བསྡད་ཀྱི་ཡོད་རེད། ཁོང་ཚོ་གི་ད་ཅིག་དམིགས་ཡུལ་གཙོ་བོ་དེ་རྒྱ་ནག་གི་ངོ་བོ་སྲུང་སྐྱོབ་བྱས་རེད། ད་ག་ནང་བཞིན་གྱི་ཅིག་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་གནས་ཚུལ་མ་ཡིན་པ་མང་པོ་ཅིག་ཨ་ནི་བརྒྱུད་སྤེལ་བྱས་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་དབྱེན་དཀྲུག་བྱས་རེད། དེ་འདྲས་ཀྱི་དམིགས་ཡུལ་བཅངས་རྗེས་སྤྱི་ཚོགས་ཐོག་མཐའ་བར་གསུམ་ལ་གནོད་སྐྱེལ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་རེད་བ། ད་ད་ལོ་འདྲ་བོ་ཆ་མཚོན་པ་ཡིན་ན་དེ་འདྲས་མང་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་འདི་ཆགས་པའི་རྐྱེན་གྱིས་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཅིག་གོ་བ་ལོག་པ་སྤེལ་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་མི་མང་པོ་ཅིག་གིས་ཨ་ནི་འགན་འཁྱེར་དགོས་ཡ་གི་གནས་སྟངས་ཆགས་བསྡད་འདུག་ད་ད་ལོ་འོས་བསྡུ་ཆེན་པོ་སླེབས་འགྲོ་ཡོད་དུས་དམིགས་བསལ་གྱི་འོས་བསྡུ་སྐབས་སུ་འདི་འདྲས་མང་རུ་འགྲོ་གི་ཡོད་དུས་ང་ཚོས་སུ་ཡིན་པའི་ནས་མི་མང་གི་ངོས་ནས་གནས་ཚུལ་བརྒྱུད་སྤེལ་མ་བྱེད་སྔོན་ལ་ཐུགས་བསམ་བཞེས་བྱས། ད་ཅིག་ཡོང་ཁུངས་རེད། རྩད་གཅོད་བྱས་ཡ་རེད། མི་སུས་ཀྱིས་བྱེད་ཀྱི་འདུག་དེ་འདྲས་ལྟ་མ་བྱས་མེད་ན་ཁོང་ཚོའི་ངོས་ནས་བཤད་བསྡད་ཡ་མང་ཆེ་ཨ་ནི་ཅིག་སྐད་ཡིག་གསུམ་ལྡན་གྱི་ནང་ནས་མཆན་བྲིས་བསྡད་ཡ་དེ་ཡིན་དུས་ཙམ་པ་ང་ཚོས་ཀྱི་དེ་ཚོ་ལ་འཐོམས་བསྡད་པ་ཡིན་ན་ང་རང་ཚོའི་མཐུན་སྒྲིལ་ལ་གནོད་སྐྱེལ་གྱི་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་གངས་ཅན་པ་ཞེས་པའི་གཞས་ཤིག་ལ་མཉམ་དུ་ཉན། ཆོག་གི་ཡ་ཡ་སྲོག་ཡུན་འཛིན་པའི་ཤ་ཉེ་ཚོ། མ་ཚོ་མ་འཁྲུལ་རིགས་ཀྱི་སྤུན་ཟླ་ཡིན། ཤུ་ཡ་ཡ་ཀ་ཡི་སྲོག་གི་ཀ་བ་བཟུང་། རེ་བཞིན་ནས་ཚང་མ་དེ་ཡི་གངས་ཅན་པ། རེ་བཞིན་ནས་ཚང་མ་དེ་ཡི་གངས་ཅན་པ། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མར་ང་ཚོ་བསྐྱར་དུ་མཇལ་ཡོང་།